བཀའ་ཆེ། ཨོ་ད་ཡག་ཨ་ང་གཉིས་སྒོ་ཁོ་སོང་སྐྱིད་པོ་ཚོད་མ་དུ་ཤིང་སྡོང་ན་ཉོ་འགྲོ་རེད། རེད་ལོས་དོར་སྒོ་ནི་རོ། ངའི་རྒན་མོ་འདི་ཁ་ཁ་འདྲ་ཡིན་ནོ་འགྱོ་ལུགས་འདུག་འདུག་ཤེས་ནི་འདྲ། 我在这里可以学。我之前啥说面试了20多个人，你给我选了个最漂亮的，给我出门面。长得好看只是他的加分项，他在艺术品味、反应能力、这些方面，这里可以学。 ཡ། འདི་གཉིས་སྤྲད་ཚར་ཟེར། འོ་ཡ་ད་རུང་ཚོད་མ་ར་ཉོ། ཨ་ཁི་ད་ག་ལས་སྤྲད་ཚར་ཟེར། མ་ཚ་ངས་མོ་ཐོང་ནི་རྫིས་ཟོར། ཚོད་མ་ཉོ་ནས་སོང་ཟེར་མ་ཚ་འགྲོ་རུ་བཟོ་ལེ་མ། ངས་མི་ཉོ་མ་རྫིས་ཡོད་གོ། དེ་འགྲོ་སྒོ་རྒྱག་འཇལ་གི་རྫིས་བཟུང་། ཡ། ད་སྐྱོ་ནི་མ་རེད་ཡ། ཁྱི་མ་ཐོན་འདོད་དེ་ཅང་། ཕྱི་གི་ཟ་མ་ཆེན་པོ་མེད་གོ་མོ། ངར་ཕྱི་ནང་གི་ཟ་མ་སྐྱིད་པོ་ནི་འདུག་ག་རེད། ཨ་ཁི་ད་ག་ལས་གྲོགས་མོ་བལྟས་ཚར་དེ་ངན་ཆོས་འཛོམས་མེད་རེད། སྐྱོ་ནི་མ་སྐྱོ་ནི་མ་རེད། ད་ངར་ཅི་ད་ད་ཟ་མ་ལས་སྟོན་ད་ཙར་ཙར། ཙ་མོ་རེད། འོ་རེད། ངས་དེ་རེད་བ་སྲིང་མོ་ར་ལི་ལི་ཧེ་མ་ཙམ་མི་བདེ། མི་ཤེས་མི་ཤེས། ངས་ལི་བ་འདི་ན། ཡང་མོ་ར་ལི་གང་གི་ནི། ཨང་གི་ཡང་མོ་ནི། དེ་ནི་མ་ཡི་ད་ག་ཤན་པ་ལྟ་བུ་རེད་འདུག་སེམས་ལ་རེད། ཇེ་འདྲི་ཇེ་འདྲི་རེད་འདུག་ངས་ཅི་རུང་བཟོ་རོགས། མི་ཤེས་མི་ཤེས་ང་ཡ། ཨ་ཅེ་ཀ་ལི་གྲོང་དེ་དེ་ལ། ཅི་ཤེས་ལ་མ་ཤེས་ལ་མི་ཤེས། ཤ་ལ་དེ་དོ། ཤ་ག་མོ་ག་ངས་ཁྱོད་དུ་རུ་བཟོ་རོགས། མི་ཤེས་མི་ཤེས་ང་ཡ། ཁྱོད་སུ་མི་རེད། ཀར། ཤ་ང་སེར་པོ་ནང་བཅུག་ཏུ། ད་ཅིག་མ་སུ་ལོང་། ཝེ། མ་སུ་ཡོང་གོ། ཝེ། ཉི་མ་ཁྱོད་རང་དེ་ཁྱ་ཚོང་ལ་བཟོ་ག་ས་ང་ད་འདི་ཅན་གྲོ་དེ་ཁྱ་ཚོང་མ་ཆ། དེ་ང་གཉིས་ཀྱི་ཕི་སོང་། ད་འདོད་ང་བཟོས་མ་བཟོས་སྐྱོ་དགོས་ཨ་ཡི། ཨ་ཁུ་ད་ལ་ཚོས་ཚ་ཟི་ཡ། ད་སོ་མིག་ཚོས་ཡོང་གི་ཅི་ད་ཨ། ཝེ། ཚོས་ཡོང་གི་ཅི་ད་ཨ། ཚོས་ཞིམ་པོ་གྲང་མོ་རེད། ད་སོ་ད་སོ། སོ་སོ་སོ་སོ། ད་སོ་ད་སོ་ད་སོ་ད་སོ། ཞིམ་པོ་གྲང་མོ་རེད་འགའ། ཕེས། ཁོ་དགའ་ཚོར་ཡི་བཟོ་ས། ངས་ཅག་དེ་འདྲ་བཟོ་ས་ཉན་ཡོད་མ་རེད། འདི་མ་གི་ཏྲ་ཏྲ་ཅིག་ཀྱ་ད་སོ། འདི་མ་གི། ནང་ཡིན་ན་ཁོ་དགའ་ཚོར་མ་ལི་འཇོ་འདྲ། ངས་སུ་ས་ཉན་མེད་བཟོ། ས་མ་གི། ས་མ་གི། མ་ཡི་མ་ཡི། རིགས་ཚང་གི་མ། མ་ཡི་མ་ཡི་མ་ཡི། ཡ་སོ། སོ་སོ་མ་སོ། ཙི་ཙང་ར་ཡ་སོ་སོ་སོ། ང་གཉིས་ཀ་ཨར་ཀ་གྲོགས་པོ་ཚོ་ཡན་རེ་རེ་ལས་ཀོ་དེ་གི་ཏོ་གོང་ན་ནུ་གོང་ཅི་ལ་གོ་དྲན་སོང་། གྲོགས་པོ་བཟང་པོ་ཡོད་མི་རེད་གོ། ཀོ་ཅི་ཅན་ནི་ཧང་ཚོང་རྒྱས་ལྟ་ན་ཁྱོད་ལྟ་ས་ཡོད་ཚོད་པོ་སུས་མ་ཟིན་ཁོ་གཏོང་རྒྱ་ལོ་ཞིག་ཡོད་མ་དེ་ཤོག་ཅི་ཨ་ག་མ། ད་ལྟ་གི་མ་ཟིན་ཅང་ནི་རེད། ཀོ་ང་མི་མ་ག་ཤོག་ཟེར་རེད་གོ་ཅི་ཀོ་ཅང་ཅང་ནོ་མོ་མི་ཤོག་ཅི་ཟེར་རེད་ཀོ་ཀ་ཁྱོད་དེ་མ་ཅི་ནོ་ཤོག་ང་ཨར་ཀ་དེ་མོ་ཁྱབ་པ་ནོ་ལེ་རེད་གོ་ཏོ་མ་ག་ཁྱོད་ད་ཁྲིད་ཟེར་ང་ཆུ་མི་ན་ད་ཁ་རྒན་མོ་དེ་ངའི་རྒན་མོ་ཉལ་རོགས་པ་རེད། འུ་ཆི་ཚད་ཡོད་ན་གཅིག་རེད། ཚང་མ་ཁྱིམ་ཚང་གཅིག་རེད། དེ་ལས་ཡང་ཁོ་གཉིས་གྲོགས་མོ་རེད་ལེ་རེད་དུ་མི་གྲོགས་མོ་རྩི་མ་རེད་གོ། ད་ཅོ་ཨོར་ཀ་ཁྱེད་ཚོ་རྒན་མོ་གཉིས་རྒན་པ་གཅིག་སྐད་ཀོ་སི་ཀོ་སི་དོ་རུང་ལུས་པོ་རིང་པོ་མ་ཆེ་གཉིས་རྫི་པོ་གྲོགས་མོ་ཁབ་ཆེན་གོ་ཆུ་རྫི་ལེ། མ་རྫི་གོ། ཤོད་གོ་གོ། ཁོ་གཉིས་བཟའ་ཚང་གོ་ཚ་ཆེན་ཤེར་ངས་སོ་དེ་འདྲ་ཚོ་འབྲེལ་བ་བཟོ་ས་ས་ཅི་མེད་གོ། ཨ་མུ་ཏོ་སེ་གོ། ཡ་ཡ་ད་ཏིང་ཟེར་མ་ཏིང་ཟེར་ མོ་སོ་ཏོ་སེ་གོ། ཏིང་ཟེར་མ་ད་ཅག་ནི་རེད་ཨ་ཡོ། ཨ་ཏི་ནི་འཐུང་ཆུ་རེད། ང་མི་ཤེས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 ། ཡ་ཡ་མ་རེད། ཁོ་ནང་ཡང་ན་ཁྱོད་ཁ་འཕྲང་མཐོང་རྒྱུ་མ་ལ་བསྡད་དགོས། ཡ་ཡ་ཡ་སུ་ཁ་འཕྲང་མཐོང་རྒྱུ་མ་ལ་ཟེར་ཕའི་ཁྱོད་སོང་། ཁྱོད་དང་འདི་རེད། སོང་སོང་སུ་གཅིག་ཁྱོད་འདུག་ཟེར་མ་ལོ་སོང་། སོང་སོང་འགྲོ་ས་འོ་ན་སོང་ཁྱོད་སུ་གཅིག་གི་མ་འགྲོ་ཟེར་འོང་མ་རེད་ཁྱོད་ལ་ཡ། ང་ལ་ཟེར་མ་རེད། ནང་ཡང་ན་ཁྱོད་ང་ཁ་པར་གྱི་མཐེ་མེད་བཙོང་འདོད་མོ་ཁྱོད་མ་རེད། ཁྱོད་གཏོང་མི་དགོས་མི་ཟེར་ཨ་ཁྱོད་ངས་ཁྱོད་ཨུ་སུ་ཁ་པར་ནང་ནོར་གཏོང་ནང་ཕན་ག་ཁྱོད་ཨ། ད་དེ་གི་མ་དེ་གི་ཚབ་ཆེ་ནི་ག་མ་ཡི་ག་ཆེ། ཡ་ཁྱོད་ད་ནོར་གཏོང་ནང་ཕན་ཚ་ཁྱོད་ད་ཅི་ཅི་ལི་ཟེར་ད་སོང་ཟེར། སོང་། སོང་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 འགྲོ་ཡ་མེད་ཀོ་ཆེ་ལེ་སོང་། ཨོ། པད་མོ་ཁྱོད་དེ་ཙ་སོང་ད། ཨོ་ཡ་ཨོ་ཡ། ཨ་ཡོ་ཁྱེད་ནི་སྐད་མོ་ཡ་གི་དེ་མི་ཚབ་ཆོག་བཟའ་ཚང་གཉིས་བར་དེ་མི་སྐད་མོ་འུར་དགོས་ཨ་ཡོ། ཁོ་ཅི་ག་མ་ག་ཁྱེད་ག་ཨ་ཁོ། ཨ་ཡོ་ད་ཉེ་ཚོ་མ་ད་ཁྱེད་ནི། ཡ་དོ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 ་ག་ལེ་སུ་དེ་སུ་འདུག་གོ་རེ། ཁྱེད་ནི་ཁྱེད་ནི་རྒྱག་གི་ཁྱེད་ནི། ཨེ་ཀུན་བཟང་། ངའི་རྒན་མོ་ཁྱོད་སེམས་ཁྲལ་རེ་ག་གི་ཚུལ། ང་ཚོ་དུས་འདི་ལ་བཟོ་གི་མ་ཟེར་གོ་སུ་ཉིན་ནང་སྐད་གོ་གི་ཟེར་གོ། མྱི་ཟིག་གི་ཆི་འདྲ་མི་ཟེར་ཆི་འདྲ་མྱི་ཁ་ཆི་མི་འོང་དེམ་ཆ་ཡིད་ཆེས་ཉན་མ་རེད་ཁྱེད་ཉ། ཟེར་ལེ་ཡ་ངས་རྒན་མོ་ལིང་ངས་དྲང་མོ་ཡོད་ཟེར་གོ་དེ་ནས་སུ་ལྐོག་ཤེས་བཟོ་ལེ་རེད། དེར་གི་ཟེར་ཉན་མ་རེད། ད་རྒན་མོ་བཟང་ན་ཁྱེད་ཀྱི་རྒན་མོ་རེད། སྡུག་ན་ཁྱེད་ཀྱི་རྒན་མོ་རེད། ཁྱེད་གཉིས་ཆུ་བྱ་གྲོགས་གཟན་མགོ་ནག་ཟིག་གི་ཧ་མ་ཉིན་མོར་འདང་རྒྱག་དགོས་ནི་རེད། ཨོ་ད་འདི་རྒྱལ་ཡོངས་ཁྱོད་ཀྱི་མེད། ཉི་མ་དེ་རིང་ནི་ཚོ་ལ་ཁ་ག་ལོང་པ་ཚོ་ཚོ་འདུ་རེ་ཚོང་ཚོ། ཡུན་ཡང་ཤོག་གི་ཨ་ཕ་ཨ་མ་གཉིས་ཀ་ཅི་ལས་མ་ལས་ཁྱེད་ཚོ་ཆ་ག་མ་ཧ་ཟེར་ལས་ཡང་ཁྱེད་ལས་ཡང་ཟེར་ཤོག་གི། མོ་ཕ་གི་མ་གི་ཆ་ག་ཟ་གི་གི་ཟེར་ལས་རེད། ཨོ་ཡ། ཁྱེད་ན་སྐད་འདྲ་སྐད་གོ་ཆོག་ཨ། ད་མོ། ད་འདི་ཆེ། ད་ཅི་ཟུག་རེད་ད་ག་ད། ཨ་ཡོ་ད་ད་ནི་སྐད་མོ་ཡེ་རྒྱག་ད་ཅི་ཟུག་རེད། ཨོ་ཡ། ད་ཅི་ཆེ་ཡ། ད་ཅི་ཆེ། ད་ཅི་མ་ཅི་མ་ཆེན་ཐོ་ད། ད་ཅི་མ་ཐོ་ད། ད་མོ་མ་ཚ་ཕ་ཤེས་འོང་གི་མེད་ཨ། ངས་དོ་དགོང་ཤེས་ན་ཤེས་ཟིན་ན་ཁྲི་སེ་གང་ཟིན་ཟེར་ཡོད། ད་མ་ཅི་གི་སེམས་ཁ་དྲོ་ཨ། མ་ཚ་དེ་བསྟན་པ་ཆེ་ནི་མ་ཚ་ང་དེ་ནས་ཚོ་མ་ཚོ་འོང་གི་མ་ཚ་མེད། ཨོ་ངོ་ཚ་ཆོག་གི་མེད། མོ་ངོ་ཚ་མེད། ང་ངོ་ཚ་ཆོག་གི་མེད། ད་ཚ་གི་ཁོ་དེ་ནས་ཨོ་ག་ལེ་དོ་ཆེན་སུ་ཡིན། ཨ་ཡོ། ཨ་རོ། དེ་ནི་བཟའ་ཚང་ཚོ་པ་དགོ་དགོ་ལེ། མ་ར་བཟའ་ཚང་ཟིག་གི་བར་ཁ་འཛིང་ཁ་ཆུང་རེ་མི་ཡོང་ཁ་ཉན་མ་ར་ད་གཅིག་གི་གཅིག་ག་ལག་འགུལ་རྒྱུ་འདི་ཆི་ཐབས་སྡུག་གི་ཡིན་ནི་རེད། སི་ལེ་ཡིན་ཨ་རོ། ད་འདི་ཅི་ཡ་ཅི་སི་སི་ས་བཟོ་གི་རེད་སང་། ད་ལྟ་ཅང་བསམ་ནི་ཅན་པོ་མ་རུ་དོན་དག་རེད་ཨ་འབའ་ད་གི་ཉ་ཅིག་གཏན་ནས་འགྱུར་རེད། ད་ལྟ་འོ་རེད་ཅི་ད་ལོ། འདི་གོན་ཏེ། དེ་ག་འདི་ཞིག་བཟང་བཟང་གི། ད་ག་ཡང་འགྲོ་ཚར་ཡིན་སང་གོ་ད། མི་ཤེས་ཨ་ཡོ། འདི། ཨོ་ནི་ད། ཨ་ཡོ། ཨ་རེ་རེ་ཅི་རེད། ཟོག་ཟིག་རེད་ཟོག་ཟིག་ཨ་ཡོ། ཕ་ལ་ཉན། ཁྱོད་ཙིག་མི་རིག་ཁ་པར་བརྗེད་དོ། དེ་ཁ་པར་ཁྱིམ་གི་ལྷག་སོང་ཟེ། ཨ་ཡོ་ད་དེ་ཅི་ཟུག་ད་མ་ད་སྔ་ན་སྔོན་ཁྱིམ་མེད་སོང་ཁ་པར་དེ་ལེན། ཨ་ཡོ་ད་ཁོ་གཉིས་ལྟོ་གོས་ཟན་ཟིག་ག་མི་དགོས་ཐི་ལེ། ད་དྲག་རྒྱུ་རུང་བླ་མ་དཀོན་མཆོག་མཁྱེན། ཨ་ཡོ། ཨ་ལ་ཉེ། ཁྱེད་ཉེ་སྐྱིད་ག་ག།